ཡ་གྲོགས་པོ་བདེ་མོ་ཡིན། བདེ་མོ་ཡིན་བདེ་མོ་ཡིན། ཡ་ཁྱོད་གང་ཟིག་སོང་བ། ངས་ད་མ་རིག་མཐུག་པོས་མ་བསྒྲིབས་པ་ཡེ་ཤེས་པ་ཡི་སྤྱན་ཕྱེས། ཉེ་རིང་ཆགས་སྡང་མི་སྐྱེ་བཏང་སྙོམས་ཆེན་པོའི་སེམས་བསྐྱེད་དེ། དགོན་བྱམས་ཆེན་ཆོས་འཁོར་གླིང་ཡ་མཇལ་སྐོར་ཟིག་སོང་ཡ་ཡ། ཨ་རོ་ཁྱོད་ཉི་མ་གཅིག་ག་སྐོར་ར་ཟིག་མི་འཇུག་གོ། དེ་རིང་ཁྱོད་ཆི་ཟིག་སོང་ནི་ཡ། དེ་རིང་ད་ངའི་ཚེ་འདི་དལ་འབྱོར་གྱི་མྱི་ལུས་ཐོབ་པའི་དོན་གོ། ཕྱི་མ་ཆོས་རྒྱལ་མཇལ་བའི་ལེགས་སྐྱེས་ཟིག་གི་དོན་དུ་སོང་ནི་ཡ། ཡ་ཡ་དེང་སང་སྐོར་ར་སྐོར་ནོ་མང་གི། མང་རྒྱུ་ད་མང་གི་ཡ། མང་རྒྱུ་ད་མང་གི་སི། ཡ་སྐོར་ར་སྐོར་ལུགས་རེད་གི་མེད་ནི་མ་རེད་ཡ། སྐོར་ར་སྐོར་ལུགས་རེད་གི་མེད་ནི་འདྲ་དེ་རེད་ཡ། སྐོར་ར་ཕྱི་སྐོར་རེ་བཏང་ནི་ཆ་ཡིན་རེད། ད་ཕྱི་ལུས་པོ་སྐོར་ར་སྔར་སྐོར་སོང་ན་ནང་སེམས་གི་སྐོར་ར་ཕྱིར་སྐོར་བཏང་དགོ་ག་རོ། ཧ་ཡང་ཚང་། ཨ་རོ་མྱི་མ་ཤི་གོང་ལུས་སེམས་ཁ་ཁ་ཡི་བཏང་ཆོག་ནི་ཨེ་རེད། མྱི་མ་ཤི་གོང་ད་ལུས་ངག་ཡིད་གསུམ་པོ་ཁ་ཁ་བཏང་ཆོག། ལུས་གི་སྐོར་ར་ཡི་ངག་གི་ངག་འཁྱལ་བཤད་སེམས་མ་ཆགས་སྡང་སྐྱེས་ན་དེ་ལུས་ངག་ཡིད་གསུམ་པོ་ཁ་ཁ་ཡི་བཏང་ནི་མ་རེད་ནི། ཡ་མུ་མཐུད་དུ་ཤོད་ཡ། ད་ཁ་གི་མ་ཎི་འདོན་རྒྱུ་བཟང་ལོབ་དོ་ན་རྣ་གི་ཁ་ཁ་ཉན་རྒྱུ་ངན་ལོབ་དོ་ནི། ལག་གི་འཕྲེང་བ་བཤིག་རྒྱུ་བཟང་ལོབ་དོ་ན་ཁ་གི་ཁ་ཁ་བཤད་རྒྱུ་ངན་ལོབ་དོ་ནི། ལུས་གི་སྐོར་ར་འགྱོ་རྒྱུ་བཟང་ལོབ་དོ་ན་སེམས་མ་ཆགས་སྡང་སྐྱེ་རྒྱུ་ངན་ལོབ་དོ་ནོ་འདི་ཆི་ད། དགེ་བ་ཀླུ་ཆེན་འབངས་རུ་ཆེ་བསགས་ན་ཁ་ཁ་ཀླུ་ཆུ་སྔོན་མོ་རང་བཤད་གི་ཡིན་ན། ཧ་ཙེ་འདི་ཆི་ཁ་ཁ་ཏག་ཏག་བཤད་དུས་འདོན་རྒྱུ་ཟིག་མི་འདོན་ནི་ཨེ་རེད། ད་འདོན་རྒྱུ་འདོན་འདོན་ནི་རེད། ད་མ་སྐྱབས་འགྲོའི་སེམས་བསྐྱེད་བཏོན་ནས་ཡན་ལག་བདུན་པ་བཏོན་ནས་ཕྱག་འཚལ་ནི་རེད། དེའི་འཕྲོ་གི་གནམ་ས་གཉིས་གི་ཆག་འཇིག་བཤད་ནི་རེད། འདི་ཕྱི་གཉིས་གི་བདེ་སྡུག་བཤད་ནི་རེད། རྒྱ་བོད་གཉིས་གི་མཛའ་མཐུན་བཤད་ནི་རེད། དབྱར་དགུན་གཉིས་གི་དྲོ་གྲང་བཤད་ནི་རེད། རོང་འབྲོག་གཉིས་གི་ཡོང་འབབ་བཤད་ནི་རེད། འབུ་དུག་གཉིས་གི་ཁེ་ཚོང་བཤད་ནི་རེད། ཟོག་ལུག་གཉིས་གི་མང་ཉུང་བཤད་ནི་རེད། ཤ་མར་གཉིས་གི་གོང་ཚད་བཤད་ནི་རེད། ཕ་མ་གཉིས་གི་མྱི་རྩ་བཤད་ནི་རེད། བཟའ་བ་གཉིས་གི་གདོང་རིས་བཤད་ནི་རེད། ཞ་ཞི་གཉིས་གི་ལོ་ཚད་བཤད་ནི་རེད། ཅ་ཆས་གཉིས་གི་མང་ཉུང་བཤད་ནི་རེད་ཡ། ཧའི་ཆི་འདྲ་འདྲའི་དོན་མེད་ཏག་ཏག་བཤད་ཁོ་ཟི། དང་བོ་དེའི་ཚད་ནི་མ་རེད། དགོན་པ་སྐོར་ནོ་མར་ར་ཡོང་ཡི། དུང་འཁོར་སྐོར་ནོ་ཡར་ར་སོང་ཡི། མཆོད་རྟེན་ཆུང་ཆུང་གཉིས་གི་རྩ་ན་མ་ལན་ཡི་བཤད་ཁོ་འདྲི་ཡ། མ་ལན་ཡི་བཤད་ཁོ་ནི་རེད། མ་ལན་ཡི་ཆི་ཟིག་བཤད་ནི་རེད། ངས་བཟླས་ད་དེ་ཨོམ་བཛྲ་ས་དོང་ཧོང་ད་དེང་སང་གི་བླ་སྤྲུལ་འགའ་རེས་འགྲོ་དོན་སེམས་ནས་བརྗེད་དེ་རྒྱ་ཡུལ་ཧེ་བའི་སྦྱིན་བདག་རྩ་ཡི་ཕྱག་རྗེས་བསྟན་འགྲོའི་དོན་ན་མི་འཇོག་སྒོར་མོའི་ཆེད་དུ་འཇོག་བཏང་གི་ཡིན་ན་བཟླས། ཨ་རོ། ཁྱོད་རྒྱ་ཡུལ་ན་བླ་སྤྲུལ་ཟིག་ཕེབས་ཁུ་ཡོད་ཡོད་པོ་བསྟན་འགྲོའི་དོན་མ་རེད་ཟེར་གོ་ནི་རེད། ཆི་ཡིན་ཆི་ཡིན། རྗེ་ཙོང་ཁ་བ་ཆེན་པོས་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་སྐྱོབ་པ་ཡིས་ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཞེས་གསུངས་པ་ནང་བཞིན། དེང་སང་ཡང་མི་རིགས་དང་སྐད་རིགས་མི་གཅིག་ས་བོའི་རྒྱལ་ཁབ་དང་ཡུལ་གྲུ་མང་བོ་ཡ། སྔར་སངས་རྒྱས་ཀྱི་བསྟན་པ་མ་དར་བའམ། དར་ཀྱང་དེང་སང་དུས་ཀྱི་འཕོ་འགྱུར་གྱི་དབང་གིས་ཉམས་སོང་བའི་ས་ཕྱོགས་དང་ཡུལ་གྲུ་མང་བོ་ཡ། དེ་ངེས་དོན་མཁས་པའི་དབང་བོ་སྐད་གཉིས་སྨྲ་བའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཁོང་རྣམ་པས། ཕན་བདེའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་མཛད་དེ། དད་ལྡན་རྒྱུ་རྫས་ཡོད་ཚད་བསྟན་འགྲོ་སྤྱིའི་བདེ་རྩ་ཁོ་ནར་མི་གཏོང་གནང་བཞིན་པ་འདི་དག་རྗེས་སུ་ཡི་རང་གི་གནས་ཡིན་ནི་རེད་ཡ། ཡ་དེ་ན་སུ་ཟེར་ནི་ཡ་རོ། ཡང་བླ་སྤྲུལ་ཆ་རེ་གི་སྟག་གདན་སའི་ཨ་ལ་མ་གདན་ཡི། ལུང་སྡེ་སྣོད་གསུམ་མ་འཆད་ཉན་ཡེ་མ་མྱོང་ནི། ལམ་བསླབ་པ་གསུམ་གི་ཉམས་བཞེས་མི་ཤེས་ནི། མདོར་བསྡུས་བཤད་ན་སྐྱབས་འགྲོའི་ལུང་ཟིག་གནང་དགོ་ན་མགོ་རྔ་མི་ཤེས་ནི། རང་རྒྱུད་ན་སྡོམ་ཁྲིམས་གཙང་མ་ཟིག་ག་མེད་ནི་ཟིག་གི། དང་བོ་ཁོ་བླ་མ་མཐོན་པོ་ཟིག་གི་ཡང་སྲིད་ཡིན་ཚེ། དགོན་པ་ཆེ་བོ་ཟིག་གི་དགོན་བདག་ཡིན་ཚེ། སློབ་མ་མང་བོ་ཟིག་གི་སྦྱིན་བདག་ཡིན་ཚེ། དམྱལ་བའི་སྲུང་ང་དམར་བོའི་ཁ་བརྒྱབ་ཚར་ནུབ་ཕྱོགས་བདེ་བ་ཅན་ན་ལམ་ལས་གི་ཡོད་ཚེ་ད་དེ། རྒྱལ་པོ་རྒྱུ་ཆེན་ཟིག་རིག་ནི་ད་ཁྱོད་འཇམ་པའི་དབྱངས་གི་བུ་རེད་ཚེ། རྒྱལ་མོ་ཡག་མ་ཟ་ཐུག་ནི་ད་ཁྱོད་རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་རེད་ཚེ། མདོར་ན་དད་ལྡན་རྒྱུ་རྫས་ཡོད་ཚད་རང་དོན་ཁོ་ན་གོ་གོ་ནོ་ཅང་པོ་ཟེར་ནི་ཡ། ཡ་ཡ་ཡ་དེ། དེ་ཨ་མྱེས་རྒད་པོ་ཟིག་གི་སྲས་ད་དེ། བླ་མ་སྤྲུལ་སྐུ་རྣམ་པས་ད་ཆི་ཟིག་མཛད་ན་མཛད་ད་དེང་སང་གི་དཔོན་པོ་འདི་ཆོས་ཁྱིམ་གི་ལྟག་སྒོ་ཕྱེ་ཡི། ལྐོག་ཏུ་རྒྱུ་ནོར་ཟ་གི་ཡིན་ན་ཟེར། ཡང་ཨ་ནེ་རྒད་མོ་ཟིག་སྲས་ད་དེང་སང་མི་བཟང་ས་མ་ནི་རེད། དེ་ཆ་ཚང་མ་འུ་ཆོས་བཤད་ཚུལ་ཡོད་ནི་མ་རེད། དེའི་རོགས་ངར་ཆ་སྐོར་ར་འགྱོ་ཟེར་ལན་ཡོད་ཐ་ཡ། ངས་ཨ་ནེ་རྒད་མོ་དེང་སང་མི་བཟང་ས་ཆི་ཟིག་ཡོད་ནི་རེད་ཟེར་ད། དེང་སང་འདུལ་ཁྲིམས་ནན་མོ་དུ་འཇོག་ནི་བླ་གྲྭ་མིང་དོན་རྒྱབ་ཏུ་བསྐྱུར་བའི་དཔོན་ངན། འདི་ཕྱི་གཉིས་ཀ་འགལ་ནི་དགའ་ཧོ་ཕ་མ་ཞབས་འདྲེན་བྱས་ནི་བུ་མོ་གྲོང་ཁྱིམ་གི་ཧོར་རྒོད། འདི་ཆ་ཚང་མ་འུ་ཆོས་བཤད་ཚུལ་ཨེ་ད་ཟེར། ངས་ཨེ་བསྡད་ན་བསམ་མི་གྲོང་ན་ལྟ་ག་ཡོང་ཡ། ཡ་དེ་ཆི་མོ་ཟིག་རེད། ད་སྐོར་ལམ་ལྟ་ན་བཤད་ཁོ་ནོ་ཇི་མ་ཇི་བཞིན། འདུལ་ཁྲིམས་ནན་མོ་དུ་འཇོག་ནི་བླ་གྲྭ་ཚེ་ནི་འཇིགས་སུ་རུང་བ་བཟོ་གི། མིང་དོན་རྒྱབ་ཏུ་བསྐྱུར་བའི་དཔོན་ངན་ཚེ་ནི་སྙིང་འདར་ནི་ཟིག། འདི་ཕྱི་གཉིས་ཀ་འགལ་ནི་དགའ་ཕོ་ཚེ་ནི་ཤ་བཙེ་ནི་ཟིག། ཕ་མ་ཞབས་འདྲེན་ཞུ་ནི་བུ་མོ་ཚེ་ནི་ཡ་ང་ནི་ཟིག་གི། གྲོང་ཁྱིམ་གི་ཧོར་རྒོད་ཚེ་ནི་ཡིད་སྐྱོ་ནི་ཟིག་གི་ཡ། ཨ་རོ་འདི་མོའི་ཚབས་ཆེན་ཏག་ཏག་བཤད་གི་འདུག་ཨེ་ཉན་ན། ཧ་དེ། འདི་ཆི་ཚབས་ཆེ་རྒྱུ་འདི་ཚབས་ཆེ་ཡིན་ནོ། འདིའི་ཚབས་ཆེ་ཟིག་སུ་ཡིན་འདྲ། དེ་ད་ཁྱོད་མནའ་མ་ལོན་བྱིས་པ་ལོ་གསུམ་ཡིན་ནོ་མིན་ནི། ལོ་50་ཟིག་གི་ཡར་སྔོན་ན་ད་ལྷ་ཁང་གསེར་ཁང་བཤིག་ནི་དགའ་ཧོ་ཡོད་མྱོང་ནི་རེད། བླ་མ་གསེར་མར་གཏོང་ནི་དགའ་མོ་ཡོད་མྱོང་ནི་རེད། གསེར་སྐུ་གསེར་བརྗིད་སོས་བཏང་ནི་རེད། ཐང་སྐུ་ཐལ་བ་བའི་སྲེག་བཏང་ནི་རེད། གསུང་རབ་རྡོ་བརྐོས་ནོ་བཅག་བཏང་ནི་རེད། ད་ དང་པོ་རི་ཁ་རིང་གི་མ་ཟོས། བཙན་པོ་དང་མཉམ་པོ་ཁ་བརྡུང་ཡིག་གཞན་རྒྱུ་བཙན་གི་འཕྲོག་སོང་ནི་རེད་ཡ། ཡ། འོ་ན་འདི། འདི་ད་མ་སྐོར་ལམ་སྟེང་གི་ཀོ་ཡི་བར་དུ་གྲོང་སྡེའི་ཞིབ་འཇུག་ཡིས་ཐ་མ་རྒྱུས་ལོན་ཡིས་ངར་ཁ་གཉིས་ཀྱི་རིག་ནང་ཡིན་ཆི་ཚབས་ཆེ་རྒྱུ་རེད། ཡ། ཚབས་མ་ཆེ་ན་ཤོད་ཡ། ཡ། ད་ངས་ཞིབ་འཇུག་བཏང་འོང་མ་བོ་འདུལ་ཁྲིམས་ནན་མོ་དུ་འཇོག་ནས་བླ་གྲྭ་ཆ་ཁྱོད་ཅིག་བཤད་ཡ། ཨ་རོ། བླ་གྲྭ་ཟིག་ཡོད་ཡོད་བོ་དང་འདི་འདུལ་ཁྲིམས་མེད་ནི་ཟིག་ཨེ་ཡིན་ན། དེ་ད་ཆི་ཡིན། དཔེ་བཞག་ན། འཆད་རྩོད་རྩོམ་གསུམ་ཡིས་གྲྭ་ས་ན་བཞུགས་གོ་ནོ། ཐོས་བསམ་སྒོམ་གསུམ་ཡིས་དགོན་པ་ན་བཞུགས་གོ་ནོ། མཚམས་དམ་བསྙེན་སྒྲུབ་ཡིས་རི་ཁྲོད་ན་བཞུགས་གོ་ནོ། ཁོང་རྣམ་པས་ལྟ་བ་འཁྲུལ་གྱིས་མ་གོས་རྟེན་ཅིང་འབྲེལ་འབྱུང་། སྤྱོད་པ་སྐྱོན་གྱིས་མ་གོས་གཞན་དོན་བག་ཡོད། སྒོམ་པ་གཡེང་བས་མ་གོས་དཔལ་དང་སྒྲུབ་པ་མཛད་དེ། ཕྱི་སྐལ་ལྡན་ཡིད་ཀྱི་དང་བ་འདྲེན་ནས། རྣལ་འབྱོར་ལྡན་བསོད་ནམས་བསགས་སའི་ཡུལ་ཁྱད་པར་ཅན། འགྲོ་བ་ལྷ་དང་མིའི་མཆོད་པའི་ཞིང་ས་ཡིན་ནི་རེད་ཡ། ཡ། འོ་ན་རྫུན་མ་ཅང་པོ། དེ་ད་འཆད་རྩོད་རྩོམ་གསུམ་མི་བྱེད་འབྲོག་ན་ཡོད་ནི། འབྲོག་གི་རྟ་ནོར་ལུག་གསུམ་འཚོ་ནི། ཞོ་ར་ནོར་ལུག་བྱེ་ཧབ་ནི། ཐོས་བསམ་སྒོམ་གསུམ་མེད་ད་གྲོང་ནོ་ནི། གྲོང་གི་རྒྱལ་བོའི་ཤོར་སོགས་ཚོང་བ་འགྱོ་ནི། ཞོ་ར་རྐུ་འཕྲོག་བཅོམ་གསུམ་ཡིན་ནི། ཚོགས་ད་ཆོས་ར་མི་འགྲམ་ཧྲན་འཁྱམ་ནི། ཧྲན་གི་ཤོ་པག་རྒྱང་འཇོག་ཡིན་ནི། ཞོ་ར་སྐྱོ་གི་ཁམས་ཆོད་ཡིན་ནི། ད་མདོར་བསྡུས་བཤད་ན་བྱེ་མཁན་ན་ན་བྱེ་བཙོང་གོ་ནོ། བཅའ་མཁན་ན་ན་པག་རྒྱག་གོ་ནོ། པག་མཁན་ན་ན་རྒྱང་འཇོག་གོ་ནོ། འཆི་མཁན་ན་ན་འཆན་འཐུང་གོ་ནོ། བྲོ་མཁན་ན་ན་བྲོ་རྡུང་གོ་ནོ། ཚོང་མཁན་ན་ན་ཚོང་རྒྱག་གོ་ནོ། སྟག་རྒན་བལྟས་ན་ཕྱག་ན་དབྱུག་པ་བཟུང་དོ་ནོ་ལ་སོགས་པ། ཁོང་རྣམ་པའི་ཕྱིར་སྐུ་ལུས་ངུར་སྨྲིག་གི་ན་བཟའ་གོན་ནི་མ་རེད། མི་སྐྱ་དང་ཁྱིམ་པ་བའི་གོན་རྒྱུ། དང་བོ་འཇིགས་སུ་རུང་བ། སྔུན་ན་མྱི་མགོ་བྲིས་ཡོད་ནི། རྒྱབ་ན་ཁྱི་མགོ་བྲིས་ཡོད་ནི། རྩིབ་ན་ཟོག་མགོ་བྲིས་ཡོད་ནི་དེ་མོ་དེ་གོན་ནི་རེད། མདའ་རི་དང་གྲི་རི་ཡོད་ནི་མ། སྙིགས་ར་དང་ཁ་ཕར་ཁྱེར་རེ། ཆོས་གོས་དང་ཞྭ་སེར་ཡོད་ནི་མ། རྒྱ་ཞྭ་དང་ཁྱང་དབུས་གོན་ནི། མཁར་སེར་དང་ལྷུང་བཟེད་ཡོད་ནི་མ། པགས་པ་འཁོར་ལོ་ཤོང་ནི། ཁ་འདོན་དང་དགེ་སྦྱོར་ཡོད་ནི་མ་རེད། རྒྱ་གཞས་དང་འོ་བྲོ་འཁྲབ་བི། དང་བོ་རྣམ་གཡེང་གི་གཞི་རྩ་སྒྲ་འཇུག་འཁོར་ལོ་ཟིག་སྐེད་བཏགས་གི། དུ་ནག་གི་ལོ་མ་རྒྱ་གར་ཁ་ནི་ཟིག་ཁ་ནས་འགྱོ་ནི་རེད་ཡ། ཨ་ཙི། ད་ཁྱོད་ཅང་འགྱོ་རྒྱུ་མེད་ཡིན་ཐ། ད་མཚམས་ཞོག་ཐོངས་ཡ། ཡ། ད་ངས་ཞིབ་འཇུག་གཉིས་པ་མ་བོ་འབའ་ཐང་རྒྱབ་བ་སྐྱོར་ནས་དཔོན་ངན་ཆ་ཁྱོད་ཅིག་བཤད་ཡ། ཨ་རོ། ད་དཔོན་པོ་ཟིག་ཡོད་ཡོད་པོ་དུ་འབའ་ཐང་རྒྱབ་གི་ཅི་བཞག་ཡོད་ནོ་ཅན་ཅན་ཡིན་ནི་ཨེ་རེད། དེ་ད་ཆི་ཡིན། སུམ་གཉིས་ས་ཆེན་གྱི་དཀྱིལ་འཁོར་དབང་དུ་བསྡུས་པའི་སྲོང་བཙན་སྒམ་པོ་ལྟ་བུ། ས་སྟེང་ཀུན་ལ་སྟོབས་ཀྱིས་མངའ་དབང་བསྒྱུར་བའི་ཁྲི་སྲོང་ལྡེ་བཙན་ལྟ་བུ། ས་ལའི་སྨན་ལྗོངས་འདི་ཡ་བླ་ན་མེད་པའི་ཕྱག་རྗེས་གནང་ནི་ཁྲི་རལ་པ་ཅན་ལྟ་བུ་ད་དེང་སང་ཡོད་ནི་མ་རེད་ད། ད་བཀའ་གསུང་གཡུ་འབྲུག་སྒྲ་དབྱངས་ཡ་མཐའ་དབུས་མེད་ནི། བཀའ་ཁྲིམས་གནམ་ལྕགས་ཐོག་མདའ་ཡ་གཡོ་ཟོལ་མེད་ནི། ལུས་མཐོན་པོའི་ཁྲི་ཐོག་གི་བཞུགས་ན་སེམས་དམའ་མོའི་སྡེ་ཐོག་གི་འཁོར་ནི། དཔོན་པོ་བསོད་ནམས་དབང་རྒྱལ་འདྲ་ཟིག་བྱོན་མྱོང་ནི་རེད་སོ། ཡ། དེ་ན་འབའ་ཐང་རྒྱབ་གི་ཅི་བཞག་ཡོད་ནོ། དེ་ད་བོད་གི་རིགས་ག་འཁྲུངས་ནི། བོད་ད་ཕན་ཐོགས་མེད་ནི། རྒྱལ་ཁྲིམས་དྲང་མོ་མི་སྐྱོང་། རྒྱ་གོང་མ་ཞབས་འདྲེན་ཞུ་ནི། སྔོན་གི་ཟླ་ཕོགས་ཟོག་གི་རྩྭ་ཟ་ས་ཡིན་ནི། ལྐོག་གི་ལྐོག་རྡོ་རྟ་གི་ཆག་ཟ་ས་ཡིན་ནི། འབྲོག་པ་དགའ་ཕོ་གཅིན་ཁའི་ལུག་ཟ་ས་ཡིན་ནི། རོང་བ་དགའ་ཕོ་སྟག་གི་རྟ་ཟ་ས་ཡིན་ནི། ཉམ་ཆུང་ཞི་ལུ་ཁྲ་གི་བྱི་ཟ་ས་ཡིན་ནི། འབའ་ཐང་རྒྱབ་བ་སྐྱོར་བའི་འབའ་ཟས་ལྟོ་རུ་སོས་པའི་ལྟོ་རྒྱབ་སོ་ཚིག་གི་གཡོག་གི་ལྟོ་ཚིག་ལྷུག་སེ་དེ་འདི་སྐྱོ་ནོ་ད་སྡིག་ཆེན་དམྱལ་བ་སྐྱེ་ཁ་དཔོན་ལུས་ལ་ནོ་རེད་ཡ། ཨ་རོ། ཁྱོད་འདི་མོ་ཟིག་བཤད་དུས་ཁྱོད་བཙོན་ན་འཇོག་རྒྱུ་མི་སྐྲག་ག། དེ་ཆི་ཟིག་སྐྲག་རྒྱུ་རེད། དྲང་བདེན་བཙོན་ན་བཅུག་རྒྱུ་འཇིག་རྟེན་གི་དཔོན་ངན་ཆོ་གི་ཆོས་ཉིད་ཡིན་ནི་རེད་ཨ་རོ། ཨ་རོ། སུ་ཟིག་གིས་དྲང་བདེན་བཤད་བཙོན་ན་བཅུག་བཏང་ནི་རེད། དེ་ད་དུས་རབས་20་བའི་དུས་འགོ་བྱོན་པའི་རང་དང་གཞན་གྱི་རིག་པའི་གནས་རྒྱ་མཚོ་ལྟ་བུའི་ཕ་རོལ་ཏུ་སོན་པའི་མཁས་དབང་དགེ་འདུན་ཆོས་འཕེལ་ཚང་མིན་ནི། ཧ། དཀོན་མཆོག་གསུམ་པོ། དགེ་འདུན་ཆོས་འཕེལ་གིས་དྲང་བདེན་བཤད་དེ་བཙོན་ན་བཅུག་བཏང་ནི་ཟིག་ཡིན་ནི་ཨེ་རེད། མིན་ན་ད་ཁོང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་མཐའ་ཡས་པ་ཡ་དཔོན་ངན་དེ་ཆ་མ་དགའ་ཁོང་བཙོན་ན་བཅུག་གི་མཐའ་མ་སྐུ་ཚེ་བར་ཆད་བཏང་བཏང་ནི་རེད། ངས་ཁོང་གི་རླབས་ཆེ་བའི་དགོངས་པ་དང་ཕུལ་དུ་བྱུང་བའི་སྙིང་སྟོབས་ཏན་ཏན་བརྒྱབ་ན་ང་སོ་ངུ་རྒྱུ་ཡོང་གི། ཡ་ཡ། ཁྱོད་མ་ངུ། ཁྱོད་མ་ངུ། ཁྱོད་མ་ངུ་ཡ། ཁྱོད་མུ་མཐུད་དུ་ཤོད་ཡ། ཡ། ད་ངས་ཞིབ་འཇུག་གསུམ་པ་མ་བོ། འདི་ཕྱི་གཉིས་ཀ་འགལ་ནི་དགའ་ཧོ་ཆ་ཁྱོད་ཅིག་བཤད་ཡ། ད་ཁ་ར་ཟིག་ཡོད་ཡོད་པོ་ད་འདི་ཕྱི་གཉིས་ཀ་འགལ་དེ་ཧོ་ནི་ཟིག་མིན་ན། དེ་ད་ཆི་ཡོད། ཁ་ཧར་འཁོར་སེང་གེའི་མཆོང་འདྲ། ཟུར་འཁོར་ཉི་མ་ཤར་འདྲ། དཔའ་ཕྲུག་ཡིད་དུ་ཡོང་ནི། གདན་དགྲ་བོ་གསེར་གྱིས་མནན་ནི། མ་རབས་ལས་ཡ་མི་ཤེས་པ། ཡ་རབས་དྲང་བདེན་ཏག་ཏག་ཅན་ནི། ཡ་རབས་མ་རབས་བོ་ཆི་མོ་ཟིག་འདྲ་ཨ་རོ། ད་མདོར་ན་འཁོན་རིགས་རྡུང་རིགས་རྐུ་འཕྲོག་བཅོམ་གསུམ་སྡིག་ཚོང་བྱེད་ཉོ་གསར་གཏོད་ནང་འཁྲུག་དུག་འཐེན་ཆང་འཐུང་རྒྱན་འཇོག་ཤོ་རྒྱག་ལ་སོགས་པ་མ་རབས་ཀྱི་བྱ་བ་འདི་དག་ཐམས་ཅད་ལས་ལྡོག་སྟེ་ཕྱི་གཙང་ནང་གཙང་དྲང་བདེན་འཚེ་བ་མེད་ནི་ཟིག་སོང་ན་སྟག་ཁ་ར་ཟེར་ན་དེ་མོ་ཟིག་ཡིན་ནི་རེད་ཡ། ཡ། འོ་ན་འགལ་དེ་འོ་ནོ། དེ་ད་ནག་པོ་དགུ་གིས་བསྐོར་དོ་ནི་རེད། ངོ་ནག་ནི་ལ་ཁ་ཚི་ནག་མཐུག་པོ་ཆགས་ནི་འབྲོག་པ་དགའ་པོ། ཚོང་ནག་ནི་ལ་ཁ་ནང་ནག་གན་མ་ས་ནི་རོང་བ་དགའ་པོ། ལས་ནག་པོ་བསགས་གི་ནོར་ནག་བྱེ་ཕབ་ནི་ཤན་པ་དགའ་པོ། ལམ་ནག་པོ་ལམ་ཡི་དབུ་ནག་གི་ལྷ་སྐལ་སྤེལ་ནི་ཁྲེལ་མེད་དགའ་པོ། དང་བོ་དབུ་ནག་བོད་གི་ལྷ་སྐལ་མགོ་ནག་མི་ཡི་དབང་བོ། འཕགས་མཆོག་ཕྱག་ན་པདྨོ་མི་དགའ་ཟེར་ནོ། ཞལ་གསུང་དབུ་མའི་ཐབས་ལམ་མི་དགོས་ཟེར་ནོ། ཅང་པོ་འདི་ཆེ་ད། ཕྱི་ལུས་པོ་ཤ་ཁྲག་གི་ཕུང་པོ་ཡ་མ་ཁྲག་གི་འོག་པ་གོང་ནས་ན་ནང་རིག་གསེར་ནག་གི་མཆོད་རྟེན་ཐ་ནག་གི་དོང་བ་ཡོད་གི། ཅི་སྔོན་ཐོན་བདེ་སྐྱིད་ཀྱི་ལམ་ཆེན་མི་ནག་གི་འཇིག་རྟེན་ན་བསྒྱུར་རེ། སྒང་བདག་མེད་རྩྭ་ས་དང་འབུ་ས་ནང་འཁྲུག་གི་གཡུལ་ས་ཡིས། བོད་མཐུན་སྒྲིལ་གཡུང་དྲུང་གི་རི་མོ་ཤམ་ཁང་གི་ཁྱེག་གི་བཟའ་དེ། དེ་ས་འོག་གསེར་དང་གཏེར་ཁ་གཞན་ན་བཙོང་ཡི། ས་སྟེང་རྩྭ་ཆུའི་དོན་ན་ནང་མི་ཡི། ས་འཛིན་གངས་རིའི་སྙན་གྲགས་ལུང་བ་ཁུར་ད་ནང་དུ་ཆ་རེ་ཡ། ཨ་རོ། འདི་ཉིད་དུ་ཁྱེད་ལས་ཀ་དེ་ཅིག་བལྟས་ན་ད་ཆི་འདྲ་འདྲ་ཡ་ང་ནི་ཁྱོད་ནི་ཟིག་རེད། ཡ། ད་ངས་ཞིབ་འཇུག་ཞུ་བ་མ་བོ་ཧ་མ་ཞབས་འདྲེན་བྱས་ནས་བུ་མོ་ཆ་ཁྱོད་ཅིག་བཤད། མ་བུ་མོ་ཟིག་ཡོད་ཡོད་པས་ད་ཧ་མ་ཞབས་འདྲེན་ཆེ་ཞུ་ཟིན་ན། ལྷ་དཀོན་མཆོག་སྤྱི་བོའི་གཙུག་ན་ཡོད་ནི། དྲིན་ཧ་མི་ཁ་ད་སྙན་ན་ཡོད་ནི། མ་འོངས་གངས་རིའི་ཨ་མའི་འོས་འགན་སེམས་ན་ཡོད་ནི་ཡོད་ནི་རེད། ཡ། འོ་ན་ཕ་མའི་ཞབས་འདྲེན་ཞུ་ནོ། དེ་ད་ཨ་ཕ་ཁ་ལོག་ཙག་ལོག་ཡི། ཨ་མ་ཚིག་ངན་ཐག་གི་གཏོར་རེ། ཡག་མོ་སྒོ་མེད་ན་ཚོང་རྩིབ་ཞིག་གི། ཟན་ཤེས་རིག་མེད་གི་ཁོང་ཁྲོ་ཡི། ལེགས་ལས་ཀ་མི་ལས་འཁྱམ་མི་འོས་འཇོག་མཁན་ཅང་པོ་རེད་ཡ། ཡ་ཡ་ཡ། དེ། ཡ། ད་ངས་ཞིབ་འཇུག་སྔ་བ་མ་བོ། གྲོང་ཁྱིམ་གི་ཧོར་རྒོད་ཆ་ཅིག་བཤད། དེ་གཅིག་མིན་ནས་གཉིས་ཡོད་ནི་མ་རེད། རང་གི་སྒོར་མོ་ཡོད་ཚད་རྫོགས་དོ་ནི། གཞན་གི་སྒོར་མོ་ཚང་མ་སྐྱིད་བཞག་ཡོད་ནི། དེ་ཉིན་མོ་པང་ཁ་ན་ན་ཡོད་ནི། རྒྱུ་ནོམ་པ་ཡོད་ཚད་རྒྱ་འཇོག་ནི། མཚན་མོ་འཆི་ཁ་ན་ན་ཡོད་ནི། ལག་སྒོར་མོ་ཡོད་ཚད་འཆིང་རྗེས་ནི། ལུས་དཀར་ན་དགུ་རིའི་གང་ཁ་ཡིན་ན། ཁྱིམ་ན་སེར་ནག་གཅིག་རེ་མེད་ནི། དེ་དངུལ་ཁུག་ན་ན་དངུལ་མེད་ནི། ཁ་ཕར་ན་ན་སྒོར་མེད་ནི། ཚེ་འདིར་དགོས་པའི་རྒྱུ་མེད་ནི། ཕྱི་མ་དམ་པའི་ཆོས་མེད་ནི། ཁོག་ན་བློ་དང་ཐབས་མེད་ནི། ཁྱིམ་ན་སྣོད་དང་ཟས་མེད་ནི། སྐུ་ཡིན་ན་ཨ་ཁུ་ཨ་ནེ་ཡིན་ནི། དམ་ཆད་ན་དགོན་པ་གྲྭ་ཚང་ཆད་ནི། མནའ་བསྐྱལ་ན་དཀོན་མཆོག་གསུམ་པོ་ཟ་ནི། དེ་འཕྲུལ་རྟ་ཆེ་ཧོ་ཟིག་ག་འཁོར་གེགས་མེད་ནི་ཟིག་སྐྱ་ཡི། ཆུང་མ་རྟོག་པ་མགོར་སྤུ་མེད་ནི་ཟིག་ག་ཞ་ཡི་རྣ་བ་འོང་སྐྱོན་མེད་ནི་ཟིག་ཁུར་ཁ་བཅུག་གི་དེ་དེ་འཕང་བ་བཞེས་ནི། ཨ་རོ་ཨ་རོ། ཞ་ཡི་འོང་སྟན་མེད་ན་ཡ། ཆུང་མ་མགོ་སྤུ་མེད་རྒྱུ་ཆི་ཟིག་མ་རེད་ནི་རེད། དེ་དག་བཟང་བཙན་དགོས་རྟོགས་སོང་ནི་རེད་ཡ། ཧ་ཙེ། དུང་བཟང་བཙན་ལྕགས་མོ་ཟིག་ཡ་དེ། དེ་གཏམ་མགོ་སོས་མགོ་འབྲུག་གྲགས་བཞག་འདྲ། སྟོན་ཁ་དབྱར་ཁ་མཚོ་རྒྱས་བཞག་འདྲ། ཉི་ཁ་སྟོན་ཁ་རླུང་གཡུག་བཞག་འདྲ། སེམས་ཁ་དགུན་ཁ་བཙག་ཁུག་བཞག་འདྲ་ཟིག་ད་འགྱོ་ནི་རེད་ཡ། ཨ་རོ། ཁྱོད་འུ་ཚོའི་ཚིག་གི་མགོ་ཟིག་ག་ཡི་གེ་པ་ཡི་ཅན་ཞེས་བཞག་ཡོད་ཟེར་ཡ། ཡི་གེ་པ་ཡི་ཅན་ཞེས་ཁྱོད་ཆི་རིག་ཨ་རོ། ད་ཡི་གེ་པ་གི་ཅན་ཟེར་ན་ང་དགེ་བ་འཇའ་ཟིག་ཅན་སྡིག་པ་རིག་ཟིག་གཉིས་ཡོད་ནི་རེད། ལས་ཁེར་སྡིག་གཤིན་རྗེའི་རྒྱ་མ་ཟེར་ནི་ཁ་ཁག་ཟིག་གཉིས་ཁ་བཞུགས་ཟ་བཤད། ཡ་རེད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 །